མོ་དེ་བན་ཤུལ་དེ་དེ་ཤུགས་བྱས་ནས་གཙོ་བོ་རེད། དེ་ཤུགས། དབྱི་མོང་དེ་འོ་ད། དེ་ཉིད་དུ་བ་མ་བཟོད་བསྲེགས། དབྱི་མོང་སླ་ང་ནས་བསྐོལ་དུ་བ་མ་བཟོད་ཚེ་མེ་སྲེག་བཏང་བ་རེད། དེ་དེ་ལ་གོ་བ་རེད། དེ་བཞིན་རྩ་བའི་སྨན་སྣ་ཡིན། དེ་དེ་དེ་བཟོ་བ་ཡར་སྤར་ཏེ་ཤུགས་ཆེ་མ་སྤར་བ་རེད། དེ་དུས་སྒྲོལ་མའི་མདུན་སྒོ་ནི། སྒྲོལ་མའི་ད་དུས་རྒྱ་གཤམ་མདུན་དུ་རེད། སྒྲོལ་མའི་བདུན་དང་དགུ་དེ་ག་རེ་ཟེར་ན། ཆུང་ངུར་ཛ་ཏི་འུ་སུ་དང་། ཟེ་ཚྭ་ཚ་སྣ་གསུམ་དང་ནི། འོ་ད་དེ་རེད་ཛ་ཏི་འུ་སུ་བྱས། ཟེ་ཚྭ་ཚ་སྣ་གསུམ་བྱས། དཔའ་བོ་བྱས་ཏེ། བོང་ག་རམ། ཇིང་གར་ཟ་ད། འཛིན་པ་ཟེར་རུ་ཡང་། བདུད་རྩི་ལོ་མའི་གྲས་རེད། སྲན་ཙམ་ནས་སྲན་ཙམ་སྲན་མ་ཙམ་ནས། འབྲིང་ལ་མ་ནུ། འབྲིང་འདི་ལ་མ་ནུ། འདི་རབ་འབྲིང་ཐ་གསུམ་འདུག་བ། འབྲིང་ལ་མ་ནུ་དང་པི་པི་ནས། ཆེན་པོར་ཕོ་རི་དང་ལྕགས་ཀ་ནས་རེད། མང་ཆེ་15་དེ་ཡ་མང་ཆེ་དེ་འདུག་བ། མང་ཆེ་15་ཆེ་15་དྲག་ཆུ་ཟིག་དར་མའི་15་ཟིག་རེད། འོ་དེ་རེད། སྦྱོར་བའོ་ད་དེ། ག་རེ་ཟེར། དར་མའི་15་ཕོ་སོ་ལྕགས་ཀྱི་གྲིབ་ལྕགས་དང་དྲེག་པ་སྨུག་ནད་དང་ཕོ་བ་ཕོ་མཆིན་ཕོ་བ་ཕོ་ལོག་དང་། ཕོ་ལོག་དང་། སྤུ་མཆིན་ཕོ་བ་ཡར་ཕྱི་དང་ལོག་པ་དང་། དེ་རྒྱུ་སྨད་དེ་ཚོ་ཞུ་ཕན་པོ་ཕན་ཡོན་དེ་དེ་ཡོད་རེད། འོ་ད་དེ་ནས་དེ་བྱས། ད་དེ་ནས་མར་བྱས་ནས་སྤྱི་འཇོམས་རྡོ་རྗེ་ཅན། སྨན་ཆེན་གསང་དེ་བྱས། བཙན་དུག་རུ་བ་སྨན་ཆེན། རྒྱ་ཚ་བྱས། ཤུག་རྩི་རི་རས་བྱས། སྤང་སྤོས་བྱས། གུར་གུམ་གླ་རྩི་བྱས། གི་ཝང་བྱས། དོམ་མཁྲིས་རྣམས་བཏགས་ལ་ཚལ་གོས་ཀྱིས་མདོག་བསྒྱུར་ཚལ། དེ་རྩི་གཏོང་བྱར། ད་དེ་རྒྱུ་རེ་བྱས་པ་ཨ་ནི་བས། ཆུ་སྒང་བདུན་པ་རེད། བསིལ་གསུམ། བསིལ་གསུམ། དྲོད་གསུམ་གཉིས་ཡོད་རེད་པ། བསིལ་གསུམ་བཟང་པོ་དྲུག་ནང་བསིལ་གསུམ་མ་རེད། བསིལ་གསུམ་ག་རེ་ཆུ། ཆུ་ཟེར་ཆུ་སྒང་བྱས། གུ་ཟེར་གུ་གུ་ཅི་ལི་ཅི་ལི་ཞིག་དེ་ལ་བསིལ་གསུམ། བསིལ་གསུམ། བསིལ་སུ་དྲོད་སུ་བྲལ་བ། བསིལ་གསུམ་ནང་གི་ལི་ལི་ཡིན་པས། བསིལ་གསུམ་དེའི་ནང་ནས་ཏའི་དྲོད་ཏའི་ཆད་དེ་ལི་ཤི་ཡིན། བསིལ་གསུམ་ནང་གི་དྲོད་ཀྱི་ལི་ཤི་ཡིན་པས་ཤེས་པར་བྱ། བསིལ་གསུམ་ནས་ཡང་ཏའི་ལི་ཤི་ཏའི་དྲོད་ཆེ་ཡིན། བསིལ་བ་བསིལ་ཆ་མེད་གསུངས་པ་རེད། དྲོད་གསུམ་དེ་ག་བི་པོ་གསུམ་དྲོད་གསུམ་རེད་པ། རྒྱུ་གང་གུ་གུ་ལུས་ད་དུས་གསུམ་དཀར་པོ་ལ་དྲོད་བྲལ་རེད། དྲོད་སྨན་བྲལ་རེད། ངོ་ད། ཨུཏྤལ་བྱས་ཟེར་འདུག་བ་བྱས། ཨུཏྤལ་ནི་སྔོན་པོ་རེད་མ་བྱས། ཨུཏྤལ་དེ་པི་པི་ལིང་བྱས། ཤིང་ཚ་བྱས། ཀ་ར་བཞི་བདུན། ཆུ་སྒང་བདུན། ཚ་གྲང་ཆ་སྙོམས། དང་ག་བྱེད་པ་བདུན། ད་ཡ་ཀུན། ད་དེ་ནས་རྒུན་འབྲུམ་བྱས། ཤིང་མངར་བྱས། གློ་ནད་རྙིང་པ་ཟེར་གི་ཡོད། རྒུན་འབྲུམ་ཐོབ་པའི་གློ་ནད་རྙིང་པ་ཟེར། ཕྱེ་མ་རྒྱུད་ནང་ལ་ཡོད། རྒུན་འབྲུམ་ཐོབ་པའི་གློ་ནད་རྙིང་པའི་ཙན་དན་བརྩི་བ། རྒུན་འབྲུམ་ཐོབ་པའི་ཙན་དན་གྱི་བ་ནས་ཚ་བ་ས་གཉིས། ཕྱི་མ་རྒྱུད་ནང་ལ་ཡོད་ཡ་ཁ་ཚ་རྒྱག་ཡ་རེད། རྒུན་འབྲུམ་ཐོབ་པའི་གློ་ནད་རྙིང་པ་ཡ་དེའི་སྒང་ལ། ཙན་དན་གྱི་བ་ནང་ལ་གློ་ཚད་ཟེར། གློ་བ་ཡ་ཁ་ཚ་ལྟ་བ་ཡོད་རེད། འོ་འདུག་རྒུན་འབྲུམ་ཡིན་གྱི་འདྲ་ཡོད་རེད། ད་གློ་ནད་རྙིང་པའི་ཙན་དན་བྱས། ད་དེའི་ཕལ་ཆེར་དེ། དེ་ཙན་དན་དེ་ཕལ་ཆེར་གྱི་བ་ཚ་བ་བྱམས་སྙིང་ཟེར། ཚ་བ། ཚ་བའི་མེད་ཙང་ཙན་དན་དཀར་པོ་རེད་དེ། ཙན་དན་དཀར་པོ་རྒྱབ་པ་རེད། གློ་ཚད་ཚ་བ་ཟེར་བ་ལ་སོ་སོ་ཙན་དན་དཀར་པོ་དེ་བྲིས་པ་རེད། དམར་མོ་རྒྱབ་རྒྱུ་མེད། དམར་མོ་ཁྲག་གི་མེད་ལ་རྒྱབ་པ་རེད། འོ་ད་དེ་གམ་སྙིང་ཟེར་ཚ་བ་ག་བ་གཉིས། ད་རུ་ཆུ་རིག་པ་དེ་ཆུ་ཚོད་25། ད་ཆུ་མ་རྩིས་བྱ་ད་ཆུ་མ་རྩིས། ཆུ་ཚོད་25་དེ་ཕན་པོ་མི་འདུག་སྨན་དེ། ཆུ་མ་དེ་དེ་ངོས་འཛིན་ཡག་མ་ཐུབ་བྱས། བྱ་བའི་ཆུ་ཚོད་བྱེད་པའི་སྔོ་དུ་མོ་ཉུང་། བྱ་བའི་ལུགས་ཆུ་ཚོད་དང་། བཟོ་ལུགས་ཆུ་ཚོད་དང་ཆུ་ཚོད་རིགས་མི་འདྲ་མང་པོ་འདུག་ཆུ་དུས་ཚོད་སྐར་གཅིག་གཅིག་རེད། དེ་ཚོ་ཆུ་ཚོད་25་དེ་ཕན་གི་མི་འདུག་ཕན་ཡོན་ལ་ལྟ་ཞེ་པོ་ཞིག་དེ་འདྲའི་རྫ་མའི་ཆུ་ལ་ལྡན་པ་ཞིག་རིམ་པའི་གསང་བའི་ལམ་འདྲོངས་པ་ཆུ་ཞེ་པོ་བབས་ཀྱི་ཡོད་སྐད་དེ་ཅེས་བབས་མི་འདུག་སྨན་དེ་ཚོ། གཅིག་ནས་སྨན་དེ་ཚོ་ནུས་པ་གི་འདང་གི་མེད་པ་འདྲ། གཉིས་ནས་ངོས་འཛིན་ཡག་མ་ཐུབ་ནས་གང་ཅི་ཆུ་ཚོད་དེ་རིགས་མང་པོ་འདུག་བཟོ་ལུགས་ཆུ་ཚོད། ཇ་པན་ཆུ་ཚོད། དེ་སོ་སོའི་ལུགས་སྲོལ་མི་འདྲ། ཨམ་ཆི་སོ་སོའི་བཞེད་པ་མི་འདྲ་བ་འདུག་འོ་འདི་ཕན་ལ་འདི་འདྲ་འདི་ལྟ་ཞེ་དྲག་བྱ་གི་མ་རེད་སྨན་དེ་དང་། དེ་ཞེ་པོ་ཕན་གྱི་མི་འདུག་སྲན་ནག་སྲན་ནག་བྱས། པྲི་ཡང་ཀུ་བྱས། གླང་སྣ་མེ་ཏོག་གླང་སྣ་བྱས། སྲད་དཀར་བྱས། སྲད་དཀར་པོ་བྱས་པ་རེད་ཁོ་བྱས། ཨུཏྤལ་བྱས། ཉི་ཀ་བྱས་ཉི་ཀ་བྱས་ལྕམ་པ་ཡིན་པ་ལྕམ་པའི་སློབ་མ། ད་གུར་གུམ་བྱས་སྐྱུ་རུ་བྱས་སྡིག་སྲིན་བྱས། གསེར་ཕྱེ་བྲིས་བཞག་གསེར་ཕྱེ་རེད། གསེར་གྱི་བྱེ་མ། བྱེ་མ་རེད་དེ། གསེར་ཕྱེ་རེད། གསེར་ཕྱེ་ཟེར་ན། གསེར་ཞིབ་ཞིབ་ཟེར། གསེར་ཞིབ་ཞིབ་མ་རེད། གསེར་ཕྱེ་ཟེར་གསེར་གྱི་བྱེ་མ། བྱེ་མ་དེ་རྒྱ་མཚོ་དཀྱིལ་ལ་ཡོད་རེད་ཟེར་མ་དེ། ཁ་ཚིག་སེར་པོ་ཡག་པོ་དེ་ཡོད་རེད། རྒྱ་མཚོ་ལ་ཡང་གསེར་ཕྱེ། ཤིང་གི་གསེར་ཕྱེ་ཡོད་རེད། ཤིང་ཡོད་རྡོག་རྡོག་འདི་སྐྱེས་པ་ཅིག་ཤིང་གི་གསེར་ཕྱེ་དེ་འགྲོ་གི་མ་རེད། དུས་ཚོད་ཙི་ཙི་ཕན་གི། ཟེར་མ་བྱས་འབུ་སྐྱོགས། འབུ་སྐྱོགས་སུན་སོའི་གླང་དག་བཅོམ། འོ། འབུ་སྐྱོགས་དུང་། འབུ་དུང་དཀར་བྱེ་བ་ཆུང་ཆུང་། དེ་རེད་བ་འབུ་སྐྱོགས། འབུ་སྐྱོགས་སུན་སོའི་དམུ་ཆུ་སེར། ཆུ་ལ་ཕན་པ་རེད། འུ་ཚོ་བྱས་གསེར་ཕྲུག་བྱས་པེ་པེ་ཏི་འཇམ་དྲག་བྱས་སྲུང་མའི་བྱས། ལྕགས་ཕྱེ་བྱས། ཆུ་ཁང་བྱས་ཤིང་ང་བྱས་སོ་ལོ་བྱས་གསང་སྨན། རྩ་བ་གསུམ། དང་རལ་གྲི་ཚར་གསུམ། དེ་དོར། ད་སྟོད་ལུང་སྨད་ཚོ་ཆེན་མོ། ད་དེ་ཡར་སྟོད་ལུགས་རེད། སྟོད་ལུང་སྨད་ཚོ་དེ་ཡིན་ན་ནི་པའི་ཙན་དན་དཀར་པོ་རེད། གི་ཝང་བྱས་ཆུ་ཁང་བྱས་ཁ་ཆེ་གུར་གུམ་ཁ་ཤ་སྐམ་བྱས་བྱས། དེ་ནས་ཁ་ཆེ་གུར་གུམ་གཅིག་རེད། ད་ཁ་ཤ་སྐམ་རེད། དེ་ནས་བྲག་ཞུན་བྱས་བོང་ཀ་བྱས་གླ་རྩི་བྱས་གུར་གུམ་བྱས་སྟག་ཤ་བྱས་སྔོ་སྟག་ཤ་བྱས། སྔོ་རེད། ད་སྔོ་སྟག་ཤ་བྱས། འཛིན་པ་བྱས་བདུད་རྩི་ལོ་མ་རེད། འཛིན་པའི་མེ་ཏོག་བྱས་བདུད་རྩི་ལོ་མའི་མེ་ཏོག་བྱས། སྨན་དཔྱད་བྱས་བཙན་དུག་རེད་བ། ཞི་བྱེད་སྤྲོ་ན་གམ། སྦྱོང་བྱེད། ཨོ་ད། སྨན་ཟས་ཆེན་མོ་འདི་ལ་སྤྲུ་ནག་དྲུག་འདུག་བ། སྤྲུ་ནག་ནད་ཞི་བར་བྱེད་པ་ལ་སྤྲུ་ནག་སྦྱོར། སྤྲུ་ནག་གམ། སྦྱོང་བྱེད་དང་མ་ཅུ། ནད་ཞི་བ་སྤྲུ་ནག་འདི་མེད་ན་མ་བཤད་བཤད་དགོས་ཡོད་ན་ཨ་ནི་ད་ནུ་ནད་གཉིས་ཆ་མར་ད་ཡང་ན་སྤྲུ་ནག་ནད་ཞི་བ་ལ་སྤྲུ་ནག་སྐྱོབ། རྒྱ་མ་བཤད་མ་ཐུབ་འདི་ད་ནུ་སྐྱོབ་སོང་། ད་ནུ་དུག་འདོན་ཆེ་བ་རེད། ད་ནུ་དུག་ཅི་ཟེར་འདུག་ཀོ་ཏི་ག་ལག་ཤུབས་གོན་དགོས་རེད། སྔ་མ་ཕྱི་ཚུལ་འདི་ཀོ་བ་ལག་ཤུབས་གོན་གི་རེད། གང་ཟེར་ན་དེ་འོ་མ་ཐོན་གི་རེད། འོ་མ་དུ་བ་གོས་ར་རྨ་བཟོ་གི་རེད། པགས་པ། པགས་པ་ཞུ་ཡོང་དང་རྨ་བཟོ། རྨ་བཟོ་རྨ་དྲག་པ་རེད་བ། ཤ། མི་ཚེ་ཁོ་རང་ཤ་ནག་པོ་བྱས་བསྡད་ཀྱི་རེད། ནག་པོ། དེ་དག་ཡ་ཡོད་མ་རེད། བྱས་ཙང་དེང་སང་ནི་དུས་ཀྱི་ཡག་པོ་འདུག་བ། ལག་ཤུབས་ཅིག་ཅིག་ལག་ཤུབས་འདུག་བ། ལག་ཤུབས་ཏབ་ཏབ་ཐུབ་པོ་དེ་གང་ཡང་འདུག་བ། དེ་བཀོལ་ཆོག་རེད། ལག་པ་དེ་ནམ་གདོང་ལ་གདོང་དྲག་པ་རེད་བ། ཨ་ནི་ནག་པོ་བསྡད་ཀྱི་རེད། ནག་པོ་མི་ཚེ་བར་ནག་པོ་བསྡད་ཀྱི་རེད། བྱས་ཙང་ལག་ཤུབས་གོན་བྱས་ལྟོ་དུས་གཟབ་གཟབ་བྱེད་དགོས་རེད། ང་ཁོ་ར་ད་ནུ་འདི་དགུན་དུས་གྲང་གར་ལྐོག་བཟུང་བ་རེད། བྱེ་མ་གཅིག་ལ་གཅིག་རེད་མ་བྱས། འོ་དེ་རེད། སྦྱོང་གི་མེད། ད་70་70་དབུགས་གཅོད་ལྔ་པ། དབུགས་གཅོད། དབུགས་གཅོད་མ་མོ་མཛོ་མོའི་རོག་རོག་དབུགས་གཅོད་རྩ་རེ་མཛོ། མཛོ་མོའི་རོག་རོག་ཟེར། མཛོ་མོའི། མཛོ་ཡ། མཛོ་ཡ་རྭ་ཅོ་ནང་སྐྱེས་ཀྱི་ས་དེ། དབུགས་གཅོད་མ་མོ་མཛོ་མོའི་རོག་རོག་ཟེར། རོག་རོག་ཟེར་རེད། མཛོ་ཡའི་རྭ་ཅོ་ནང་བཞིན་བཟོ་ལྟ་དེ། དེ་དབུགས་གཅོད་མ་མོ་དེ། དབུགས་གཅོད་མེ་ཏོག་དམར་མོ་ཤར་བ་རེད། དཀར་པོ་ཤར་བ་ཡོད་པ། དབུགས་གཅོད། ལ་ལ་མེད་དྲ་ལའི་གང་མ་གཅིག་མ་རེད། ལ་ལ་ཐོབ་པ་དེ་འདྲ་མ་གཏོགས། གླ་རྩི་བྱས། ལ་ཕུག་བྱས། ལ་ཕུག་བོད་ལ་དུ་གོ་བ་རེད། རུ་རྟ་བྱས། སྒོ་ཁྱི་མ་བྱས། སྒོ་པ་གཅིག་གཅིག་གཅིག་བྱས་པ། ད་སྒོ་ཁྱི་ཟ་སྒོ་བྲིས་ཟ། སྒོ་ཀ་སྒོ་རེད། དེ་ཁ་ཆད་ཟ། རྗེས་འཇུག་ཁ་ཆད་ཟ། ས་ཀ་ད་སྒོ་སྒོ་གཅིག་ཟེར་འདུག་བ། སྒོ་གཅིག་སྒོ་གཅིག་ཟེར་བ་སྒོ་རྒྱལ་གྱི་སྒོ་རེད་བ། སྒོ་ཀ་སྒོ་རེད། ཁ་ཆད་ཟ་རྗེས་འཇུག་ཁ། སྒོ་ཁྱི་མ་རྩ་བ་གཅིག་བྱས་པ་དེ་འོ་དེ་དགོས་པ་རེད། རྣམས་སོ། ད་འདི་ནས། ང་འདི་རྒྱ་འདི་ད་ཨ་མཆོག་དབུགས་གཅོད་སྒྲ་ཆ་ཡོན་པ་ཟེར་བའི་མན་ངག་ཡིན། ཨ་མཆོག་མ་གོ་བ་དང་འདི་བྱས་ཏེ་དེ་བླུག་ཡ་རེད། ག་ལ་བཏང་ཡ་རེད། མང་ཆེ་ག་ལ་བཏང་གི་རེད། ཡང་ཨ་མཆོག་ནང་བླུག་ཡ་གཅིག་ཡོད་རེད། དེ་མ་རུ་དབུགས་སྣུམ་ཟེར་ཡོད་རེད། དབུགས་སྣུམ། དེ་ག་རེ་ཟ་ཨམ། དེ་ཨ་མཆོག་གོ་མ་གོ་དེ་འདྲ་ཞིག་ཞུ་སེ་ཁ་ལ་བཏང་ཡ་རེད། ད་དབུགས་སྣུམ་ཟེར་ཆོག་རེད། དབུགས་གཅོད་སྒང་ལ་སྣུམ། དབུགས་གཅོད་དྲུག་40་སོ་སྣུམ་ལ་སྦངས་ཡ་བསྐོལ། དེའི་ཁུ་བ་དེ་ཐིགས་པ་རེ་རེ་ནས་ཅིག་བླུགས་རེད། དེ་ནང་དུ་ཐིགས་སྒྲ་ཆེན་ཡོན་པ་ཟེར་ནས་ཨམ་ཅོག་ཧོ་ཧོ་ཟེར་སྒྲ་ཡག་པོ་མོ་དེ་བླུགས་ན་སྣུམ་དེ་ཇི་ལྟར་བླུགས་ཀྱི་མ་ཐིགས་ཐིགས་ཨ་ནི་ཡོན་པ་སངས་འགྲོ་གི་ཡོད་ཟེར་བ་རེད། འོ་ད་དེ། རྣ་བའི་སྨན་ད་ནི་ཨམ་ཅོག་རེད་པ། ད་ནི་རྨེན་བུ་ད་རྨེན་བུའི་སྦྱོར་བ། ད་རྨེན་བུ་ཟེར་དེ་བ་སྨན་རེད། བ་གི་སྨན། ལྦ་བ་ཡོད་ར། ལྦ་བའི་སྨན་རེད། འོ་ད་དེ་རྨེན་བུའི་སྦྱོར་བ་ལྦ་བ་རྒྱུན་གཅོད་ནི་ཙན་དན། ད་ཙན་དན། ཕལ་ཆེར་ཙན་དན་དམར་པོ་རེད། ད་དེ་ཁྲག་པ་དང་བྱུར་པ་དང་ལྦ་བ་ལྦ་བ་བརྒྱད་ཡོད་རེད། ང་ཚོ་སྨན་གཞུང་ནང་ལ། ཁྲག་པ་བྱུར་པ་ལྟས་ངན་པ་བྱུར་པ་སྡུག་ཤོས་རེད། ལྦ་ཕྱི་གཅིག་ནང་གཅིག་གཡང་པ་ཟེར་དེ་འདྲ་ཡོད་རེད། ལྦ་དེ་གང་ཟེར་སྔ་མ་དེང་སང་དྲག་རེད། སྔ་མ་ལྦ་སྡུག་ཤོས་དེ་ཀོང་པོ་ལ་ཡོད་རེད། ཀོང་པོའི་ཤིང་ཆུ་རེད་པ། ཤིང་ཆུ་དེ་ལྦ་སྐྱེ་བ་རེད། ཤིང་ཆུ་ནང་ལ་ཁམ་བུ་དང་ཤིང་ཏོག་སྣ་མིན་སྤུ་ཐུལ་ཚོ་ཡོད་རེད་པ། དེའི་ཆུ་དེ་ཡང་མེད་ཙང་དེ་སྐྱེས་བྱས་ལྦ་སྐྱེ་བ་རེད། སྔ་མ་ཀོང་པོར་ཞེ་པོ་སྐྱེ་ཡོད་པ། ཕྱིས་སུ་ད་གཙང་སྦྲ་བྱས་དྲག་ཕྱིན་འདུག་པ། ལྦ་སྐྱེ་ཉུང་ཞིང་སྡོང་གཉིས་ཀྱི་པགས་དེ་ཚོ་སྡོང་གཉིས་དེ་ཐོག་གི་ལྦ་དག་བྱས་ཤི་གུ་ནང་ལ་ལྦ་སྐྱེ་ཡོད་པ། རྒྱ་ཅི་ར། སྡིག་པ་ཆུང་ཆེར་སྐྱེ་བ་ཆུང་འགྲོ། ཨོ་སྡིག་པ་ཆེར་བ་དེ་མོ་ཅབ་ཅག་ཆེ་གི་ད་ཅིག་ཅིག་དྲག་པ་ཅིག་འདུག་བ། ལྦ་བ་གཡང་པ་བྱུར་པ། བྱུར་པ་སྡུག་ཤོས་གཡང་པ་བ་ཁ་ཅིག་ཡང་ཡིན་སོང་། ཡ་དེ་གང་ཡིན་ཅིག་ག་གི་རེད་བ། ཨ་ཏོ་ཅིག་དཀའ་ལས་ཞུ་བར་ཚ་བ་ཅིག་བ་འོ་དེ་བ་རེད། ལྦ་བ་དེ་འོ་ད་དེ་བཅོས་ཡ་ཡིན། ཙན་དན། དམར་པོ་ཁྲག་གི་ཁྲག་ལ་ཕན་ཙང་ཙན་དན་དམར་པོ་རེད་དེ། ཙན་དཀར་པོ་བྱ་རྒྱུ་མ་རེད། ག་ཟེར་ག་ལེན་པ་ཟེར་ད་ཡིན་ན་ག་རང་དེ་མི་འགྲིག་རེད། ད་ལི་བྱས་ཕོ་བ་རིལ་བྱས་བད་ཀན་འཇོམས་ཤིང་དྲོད་ཀྱི་སྟོབས་དང་ལྡན། རྒྱམ་ཚ། རྒྱམ་ཚ་ཛ་ཏི་བྱས་ལུག་མིག་དོག་པོ་ལུག་གི་རྨེན་བུ་ཟེར་དུས་ལུག་གི་དུ་བ་ལ་ཚི་ལུ་ནག་པོ་ས་ཡི་གི་ཚི་ལུ་ནག་པོ་ཚུན་ཆད་རྨེན་བུ་རེད། དེ་ཡང་མ་འགྲོ་ཡ་འོ་རྨེན་བུ་དེ་འདྲའི་དོག་པོ་བཞི། རླུང་བཞི་མ་ཞུ་འཇུ་བའི་ཡོན་ཏན་ཅན། རླུང་བཞི་འགྲོ་བ་རེད། མ་ཞུ་དུས་བ་དེ་ཞུ་འགྲོ་གི་ཡོད་ཟེར་བ་རེད། དེ་དག་གྲང་བ་རླུང་ལྡན་གཉེན་པོ་སྟེ། དཔའ་བོ་བདུན་པོའི་སྦྱོར་བ་ཞེས་བྱ་འདྲ། རྒྱམ་ཚ་ཁ་རུ་ཚ་བྱ་དགུ་པ་ཡིན། ལྦ་བ་གྲང་བརྒྱད་བུལ་གཅིན་འཇོམས་པའི་མཆོག་ལྦ་བ་མཆོག་ཏུ་ཡིན། སེ་འབྲུ་ཤེས་བྱ་ཨ་རུ་རྣམ་རྒྱལ་དང་། དེ་བ་ད་རུ། དེ་བ་ཞེས་པ་ལྷ་རེད། ད་རུ་ཞེས་པ་ཤུག་པ་རེད། ལྷ་ཤུག་ཟེར་ཚུར་བསྒྱུར་ན། ལྷ་ཤུག་དེ་བ་ད་རུ་ལྷ་ཤུག་རེད། ཤུག་པ་དེ་ཚེར་ཅན། ཚེར་ཅན་དེ་ཚེར་མ་དེ་ཚེར་མ་ཡོད་མ་ད། དེ་ལྷ་ཤུག་ལྷ་ཤུག་ལོ་མ་ལྗང་ལ་སིབ་སིབ་ཡག་པོ་བྱེད་པོ་འདི་རེད། འདི་གོ་བ་རེད། 13པའི་ལྟེ་བ་འོར་དང་མི་ཉག་བད་རླུང་སེལ། ཁྲག་མིན་ལྦ་བ་དྲུག་ནས་ཨོ་དེ་ལྦ་བ་དྲུག་ནས་འབྱིན་པར་བྱེད། ད་དེ་ནས་མ་ནུ་ཤུ་དག་འུ་སུ་འུ་སུ་དེབ་དེ་ཁ་ཚ་ནས་བཤད་པ་རེད། བཅུ་བདུན་ལྡན་པའི་ལྷག་པར་བད་ཀན་ཅན། སྟོད་འཚོང་རོ་ཙི་སེལ་བའི་བདུད་རྩི་ཡིན། གཙོ་བོ་སྐྱ་ཀའི་རེད། སྐྱ་ཀ་རེད། སྐྱ་ཀ་སྐྱ་ཀའི་ཤ་དང་ད་ལི་དང་། སྐྱ་ཀའི་ཤ་དེ་ནས་ཚ་བ་གསུམ་དང་། སྔོ་ཚ་བ་གསུམ་ཡིན་ཟེར་ཏེ། བ་ཚ། བ་ཚ། བ་ཚ་ལྦ་བ་འཇོམས་པར་བྱེད་པ། ང་རང་ཚོ་དེ་དེང་སང་བ་གཅིག་འདུག་བ། ཆུ་ཤ་གཅིག་བཅོས་ཀྱི་བ་ཕྲེང་བཟོ་རེ་ནག་པོ། འོ་དེ་བ་ཚ་ཟ་རེ་བ། འོ་དེ་ཕན་གྱི་ཟེར་བ་རེད། དུང་ཟེར་བཅས། དུང་བཞི་བཞི་མི་ཏྲ་བཏང་བ་རེད། ད་སྨན་21ནས་དགུ་ཡི་བར། 21ནས་དགུ་ཡི་བར་བསྟེན་ན་ལྦ་བ་རྩད་ནས་འབྱིན་པར་བྱེད། ད་དེ་བ་སྨན་ཡིན། ད་དེ་ཆུ་ཚོད་བ་ཚ་ལ་ལུང་། མཁལ་གཅོང་སྨན་རེད། མཁལ་གཅོང་གི་སྨན། མཁལ་མ་གཅོང་། ཨ་རུ་བཅུ་སྟེང་ཨ་ཀ་ཨ་རུ་བཅུ་པ་ཕྱི་མ་བཅུ་ཨ་རུ་བཅུ་པའི་སྒང་ལ་རྩ་ལྔ་འབྲས་བུ་གསུམ། རྩ་ལྔ་རྩ་བ་ལྔ། ཨ་རུ་བཅུ་པའི་རྩ་བ་ལྔ། རྩ་བ་ར་ཉི་ཉི་ཤིང་ལྕ་བ་བ་ཀྲུ་བ་ཟེ་མ་དྲི་མ། རྩ་བ་ལྔ་ཡིན་མ་དྲི་མ། འོ་རྩ་བ་ལྔ་དེ་རེད། ར་ཉི་ཉི་ཤིང་ར་ཉི་ ཉི་ཤིང་ལྕ་བ་བ་ཕྲུག་གཟེ་མ་རམ་ལྔ་ལ་རྩ་བ་ལྔ་ཟེར་གྱི་རེད། འདི་མནན་དགོས་རེད། འདི་གང་། འབྲས་བུ་གསུམ་ད་དུང་ཨ་རུ་བ་རུ་སྐྱུ་རུ་གསུམ་མནན་དགོས་རེད། འབྲས་སྣ་ཚོ་ཨ་བྲ་ས་བྲ་འཇམ་འབྲས་བརྔོས་དགོས་རེད། ད་བརྔོས་རེད་ཞུས་བྱུང་བ་བྱེ་མ་ཅིག་ལ་འདི་རེད། པགས་པ་བཤུས་སྦུག་ཏུ་བརྒྱབ་པ་རེད། ཚིར་དེ་རྒྱུ་གུ་ཡུ། གུ་ཡུ་ཟེར་དེ་ཡང་རྡོག་རྡོག་རྫ་དེ་འདྲ་པོ་ཅིག་ཡོད་རེད། འདྲ་འདྲ་པོ་འདྲ་ཅིག་གུ་ཡུ་དེ་བྱས་བྲེ་ག་སྔོ་བྲེ་ག་རེད། དེ་གུ་ཡུ་རེད། གུ་ཡུ་དེ་ནི་གུ་ཡུ་ཉེས་བྱས་ཟེར་ད། བལ་ཡུལ་ལ་ཚུར་སུ་གུ་ཡུ་དེ་མུར་ན་སོ་རྩ་བརྟན་པོ་ཡོད་ཟེར། སོ་རྩ་མུར་དེ་རེད་བ། དྲག་པོ་ཅིག་ཡོད་རེད། མུར་དེ་སོ་རྩ་བརྟན་པོ་བསྡད་ཡོད། བལ་པོ་ཚོ་མང་ཆེ་གུ་ཡུ་མུར་བསྡད་རེད། བལ་པོས་ཅིག་མུར་གི་འདུག་ཨང་། གུ་ཡུ་མུར་གི་རྡོག་རྡོག་ཅིག་ཡོད་རེད། ཀ་ཏྲ་པ་ཏྲ་དྲག་པོ་ཅིག་ཡོད་རེད། འུ་ཐུག་མཁལ་མ་གུ་ཡུ་ཉེས་བྱས་ནུ་བ་འདི་རེད། གུ་ཡུ་འདི་རེད། ད་གླ་རྩི་སྦྱར་རེད། སྦྱར་བས་ཨ་རུ་20། ཨ་རུ་24ཟེར་རེད། བ་ཚང་ལ་ལུང་བ་ཆེ་རེད། མཁས་མཆོག་མཁས་བྱའི་མཐའ་དག་ལ། མཁས་མཆོག་ཞུ་བར་མཆོག་ཏུ་གྱུར་པ་ཡིན་ཟེར་བ་དང་། ད་དེ་ནས་རྩ་རྟགས་16། འབྲས་བུའི་སྨན་རེད། འབྲས་བུའི་སྨན། རྩ་རྟགས་16ག་རེ་ཟེར། རྩ་རྟགས་ཞེས་པ་དེ། རྩ་རྟགས་ཞེས་པ་དེ་ད་སྔ་མ་ཐག་པ་རྩ་ཡི་ཐག་པ་ཟུར་བ། རྩ་ཡི་ཐག་པ། དྲེས་མ་རེད། དྲེས་མ། ཕོ་བྲེས་རི་ལ་སྐྱེས། ཕོ་རི་ལ་སྐྱེས་པའི་དྲེས་མ་དེ་ག་ཅིག་ཡོད་རེད། དེ་གཉེན་པོ་བ་རེད། རྩ་རྟགས་བཟོ་གི་རེད། ཟོམ་པ་བཏབ་གི་རེད། ཐག་པ་བཟོ་གི་རེད། རྩ་རྟགས་སྔ་མ་ཁྱེད་ཚོ་རྙིང་པ་ག་རྩ་རྟགས་མི་ཕུང་པོ་དེ་ཚོ་རྩ་རྟགས་དམ་བྱེད་ཀྱི་རེད་ང་ལ། འོ་རྩ་ཐག་པ་བཟོ་དེ་གཉེན་པོ་བ་དེ་ལ་མོ་བྲེས་ཟེར། ཕོ་དང་མོ་གཉིས་ཡོད་རེད། ཕོ་བྲེས་རི་ལ་སྐྱེས། རི་ལ་སྐྱེས་པའི་རྩ་དེ་ཨམ་གོ་ད་རྩ་རྟགས་བཟོ་ཡ་རེད། རླུང་ལ་སྐྱེས་པ་དེ་ཕོ་བྲེས་ཟེར། ཕོ་བྲེས་རླུང་ལ་བདེ་ཐང་ག་ལ་སྐྱེས་པ་དེ། དེ་དྲག་པོ་རེད། དེ་རྩ་རྟགས་བཟོ་ཐུབ་མ་རེད། མེ་ཏོག་སྔོན་པོ་ཤར་རེ་ཞུ་ཅིག་ད་རེས་དེ་རི་ལ་སྐྱེས་པའི་བུ་དེ་གོ་བ་རེད། འོ་དེའི་འབྲས་བུ་དེ་གོ་བ་རེད། རྩ་རྟགས་དེ་འབྲས་བུ་སྐྱེ་རུ་འབྲས་བུ་དེ་གོ་བ་རེད། དེའི་འབྲས་བུ་དེ་གོ་བ་རེད། གྲང་མོ་ཞུ་བ་དང་དེ་ཤོ་ར་གྲང་མོ། འོ་དེ་འབྲས་བུ་དེ་གོ་བ་རེད། ད་དེ་ནས་ཐང་ཕྲོམ་འབྲས་བུ། ཐང་ཕྲོམ། ཐང་ཕྲོམ་རི། ཐང་ཕྲོམ་ལང་ཐང་དེ། ཐང་ཕྲོམ་དཀར་པོ། ཐང་ཕྲོམ་ནག་པོ། འོ་དེ་འདྲ་ཡོད་རེད། ད་ཕལ་ཆེར་དེ། དེ་ཐང་ཕྲོམ་ག་རེ་བརྒྱབ་ན་ནག་པོ་དཀར་པོ་ག་རེ་བརྒྱབ་ན་འགྲིག་གི་རེད། དེ་འབྲས་བུ་གོ་བ་རེད། དུག་ཤས་ཞེ་དྲག་ཡོད་དང་། ལྷག་པར་ཐང་ཕྲོམ་དཀར་པོ་དུག་ཤས་ཤུགས་ཆེན་པོ་ཡོད་རེད། ཨ་གསུང་མེད་བྱས་སྡིག་སྲིན་བྱས་བཞི་པོ་གཙོ་བོ་ལ་བྲེ་ག་བྲེ་ག་བལ་མོའི་ལྔ་ཆུང་དྲག་སྔོ་བྲེ་ག་ཟེར་དེ་རེད། སྨན་འབྲས་གསུམ། སྨན་གྱི་འབྲས་བུ་གསུམ་དེ་ཨ་འབྲས་ས་འབྲས་འཇམ་འབྲས་གསུམ། དེ་སྨན་འབྲས་སྨན་འབྲས་ཟེར་རེད། འོ་དེ་ལ། འོ་དེ་ད་ཅིང་སྔོ་གི་རེད་ཟེར་གྱི། འདས་འདུག་མ་ནི་མེད། སྨན་འབྲས་གསུམ་འདི་ཚིག་རེད། ད་དེ་ནས་སྨན་འབྲས་དང་དམར་པོ་གསུམ། ཞུ་ཁའི་ཚོད་བཙོས། གློ་ཁའི་འགྲམ་ཚིལ་དམར་པོ་གསུམ་རེད། ཞུ་ཁའི་ཚོད་བཙོས་དེ་དམར་པོ་གསུམ་རེད། འོ་དེ་གོ་བ་རེད། ཨ་ནི་ཤུག་ཚིལ་ཤུག་པ་ཚིལ་ཆེན་ཨ་རུ་བ་རུ་གསེར་མདོག་ཨ་རུ་གསེར་མདོག་གསེར་གྱི་མེ་ཏོག་མཁལ་མ་ཞོ་ཤ། ཁྱི་སྐད་ཆུ་དེ་དངོས་གོ་རེད་ཟེར་ཡང་བྱེ་མ་ཅི་ལ། གཞན་པ་སྤྲད་རྒྱུ་བ་མ་རེད། པགས་པ་བཤུས་གཡུག་གོ་དངོས་ཡག་པོ་རེད་མ་བརྩི་བའི་ཨ་ནི་དངོས་ཚར་པགས་པ་དེ་ཕར་བཤུས་ཨ་ནི་རྒྱག་གོ་རེད། ཁ་སང་ཞུས་ཚར་བ་རེད། མཁལ་མ་དེ་སྙིང་ཤོར་བརླ་གོ་ཤོར་དེ་མཆིན་པ་ཤོར་ཚེ་ཞོ་ཤ་མང་པོ་བྱོས་བ་དེ་ཚོ་གང་དངོས་གོ་རེད། ད་བག་ཆགས་བཀག་བྱས། ཆང་སྦྱར་ཆང་ཀྱང་གཏོང་འོང་། ད། བུའི་འབྲས་བུ་ཕོ་རྩའི་འབྲས་བུ་སྐྲངས་པ། འབྲས་བུ་སྐྲངས་པ་དེ་སྨན་དེ་དེ་ཕན་གྱི་རེད། འོ་དེ་འབྲས་བུ་སྐྲངས་པ་དེ་ལ་ཕན་གྱི་རེད། ད་དེ་20་དེ་ཨེ་ཟེར་ཡ་དེ་ཨེ་ནང་ལ་ཡོད་ཚེ་ཨེ་ཡམ་ཡོད་རེད་པ། ཨེ་ཡམ་ཨེ་ཡམ་པུ་ཏི་སྡོམ་ནི་ཨེ་ཟེར་ཡ་དེ་པུ་ཏི་ཆེན་པོ་དཔག་ཚད་ཡོད་རེད་དེ་ཅི། ཝམ་ཟེར་ཡ་དེ་ཡང་པུ་ཏི་ཆེན་པོ་གཉིས་ཡོད་པ་རེད། ཨེ་ཡམ་ཨེ་ཟེར་ཡ་དེའི་ནང་ལ་ ད་དེ་ཡོད་རེད། ནད་རིགས་རྟགས་ཚང་མ་ཨེ་ནང་ལ་ཡོད་རེད། ཨེ་ཞེས་པ་ཐབས་རང་བཞིན། ཝང་ཞེས་པ་ཤེས་རབ་རང་བཞིན་རེད། བྱས་ཙང་ཨེ་དེའི་ནང་ལ་ཡོད་རེད། ཨེ་པུ་ཏི་ཆེན་པོ་ཅིག་ཡོད་རེད། གཅེས་བསྡུས་རེད། ཨེ་དེའི་ནང་ནད་རྟགས་ཆ་ཚང་ཡོད་རེད། ཝམ་ནང་ལ་ག་རེ་སྦྱོར་རྫས་ཡོད་རེད། སྦྱོར་རྫས་དེའི་ནད་རྟགས་ལ་ཕན་པའི་སྨན་སྦྱོར་རྫས་ཝམ་ནང་ལ་ཡོད་རེད། པུ་ཏི་ཆེན་པོ་ཅིག་ཡོད་རེད། འོ་ད་ཕལ་ཆེར་དེ་ལ་ཡོད་ག་རེ་ཟེར་མ་ག་ཁམས་ལ་ག་རེ་ཟེར། ལ། ཁམས་ལ་དཔེ་ཆ་ཞུ་དགོས་ཟེར་ག་རེ་ཟེར། ལ། སྡེ་དགེ་པར་ཁང་། ཨོ། ག་རེ་པར་ཁང་འོ་དེའི་ནང་ལ་ཡོད་རེད་དཔེ་ཆ་དེ། འདི་རེད་བ། འོ་ད་དེ་རྩ་བ་དཀར་པོ་རིལ་མ་ཙམ། ད་དེ་ཕལ་ཆེར་སྣང་དག་རིལ་བུ་རེད། རྩ་བ་དཀར་པོ་རིལ་མ་ཙམ་ཟེར་ཕལ་ཆེར་དེ་ཐང་ཕྲོམ་ཡིན་པར་ཐང་ཕྲོམ་ལང་ཏ་ཙི་སི་ནེ་སི་ས། རྩ་བ་དཀར་པོ་ཐང་ཕྲོམ་ལང་ཏ་ཙི་དཀར་པོ་རྩ་བ་དེ་དགོས་རེད། རིལ་མ་ཙམ་གྱི་ཨ་ནི་འབྲས་བུ། རྩ་བ་རིལ་མ་ཙམ་དེ་དགོས་རེད། འབྲས་བུ་བཏང་ན། ཨ་ནི་21་དགོས་འབྲས་བུ། གཏོང་། རྩ་བ་བྱུང་ན་རིལ་མ་ཙམ་གཏོང་། རྩ་བ་མེད་ན་འབྲས་བུ་ཆུང་ཆུང་བྱུང་བར་21་གཏོང་། དེ་ཤུགས་ཆེན་པོ་ཞིག་ད་དང་མིག་ཏུ་བ་རྒྱ་མོ་སྐོར་ཆེན་པོ་ཆགས་རེད། དུས་བཏང་ན། སྨན་འདི་སྨན་ཁ་སྐམ་བྱིའུ་བྱིའུ་རེད་ད། བྱ་དེ་བི་ཤི་ད་པ་རྒྱུ་མ་ཁོ་ར་ཚད་ནང་བཞིན་མ་གཏོགས་ཚད་ལས་བརྒལ་བ་བཏང་རྒྱུ་ཡོད་མ་རེད། སེང་ཕྲུག་སྲུང་མའི་བྱ་རྒྱ་ཚ་བྱ་གླ་རྩི་བྱ་ཤིང་ཀུན་བྱ་བྱི་ཏང་ཀ་བྱི་ཏང་ཀ་སིང་སིང་སིང་གི་སྨན་རེད། ན་གཡའ་ཀྱི་མ་བྱ་ཤ་བུ་རུ་ཏ་བྱ། ཁ་ཆུ་གུར་གུམ་བྱས། ཕོ་བ་རིགས་བྱས། སྡིག་སྲིན་བྱས། རྒྱམ་ཁྲ་བྱས། ཨ་རུ་བོང་ཁ་བྱས། ཐ་ནུ་དུར་བྱིད་ཐ་ནུ་སྐྱེ་རུ་གཤེགས་པ་རེད། ཞོ་ཡོད་རེད། ང་པགས་པ་གི་ཟླ་ཆུ་ཞོ་ནག་པོ་ཆགས་རེད། ལག་ཞུ་གོན་ཏོག་རེད། སུ་ལུ་པན་ཚ་དེ་ད་སུ་པན་དེ་རེད། ཞོ་དེ་བརྒྱད་དེ་ཞིབ་དང་བུ་ག་རིལ་བུ་བྲིས། ཆེ་ཆུང་སྲན་མ་ཙམ་དུ་བྲིས། གསུམ་བཞི་བཞི་ལྔ་དྲུག་བདུན་སོགས་ངལ་རྩོལ་ན། གསུམ་བཞི་ལྔ་དྲུག་དེ་གཟུགས་པོ་སྟོབས་ཆེ་ཆུང་ལ། ཟུངས་ཚད་སྐྱོ་པོ་དེ་ཚོ་རིལ་བུ་ཉུང་ཆ། རིལ་བུ་མི་སྟོབས་ཆེན་ཐང་ཐང་དེ་ཚོ་བལྟས་ཚེ་ཡ་རིལ་བུ་པགས་པ་རེད། ནད་ཐོག་ལ་སྤངས་ནས་རིལ་བུ་གཏོང་རྒྱུ་རེད། སྤུ་གུ་ལ་བལྟས་ན་ཨ་ནི་སྤུ་གུ་བལྟས་ཚེ་མ་བལྟས་རྒྱུ་མ་གང་ཚ་དེ་ནི་སྤུ་གུ་པའི་ར་སི་རིལ་རིལ་དང་དཔེ་བཞག་ན་དང་འོ་དེ་ནད་སྟོབས་དང་ན་ཚོད་སྦྱར་དང་ན་ཚོད་ལྟ་བ་རེད། ན་ཚོད་རྒན་བྱིས་ཆ་གསུམ་ན་ཚོད་རེད་བ། རྒྱལ་བོ་བྱ་ལ་གཏོང་། ཕྱིན་ཆད་ལས་བྱུང་དོན་ལང་དང་། ཕོ་ལོང་རྒྱུ་མའི་སྣོད་ལང་དང་། གཉན་སྲིན་དང་ནི་སྲིན་ལང་། ཕྱི་ནང་རྩ་ཡི་ལང་ཐབས་སུ། ཀུན་ལ་ལྟོ་རུ་དྲོད་ཙམ་གྱིས། སུ་སུ། དེ་སྨན་དེ་བཏང་ཁོག་པའི་ནང་སླེབས་པ་ད་ག་དྲོས་པ་ཙམ་ནམ་ཚ་ཟུག་གཟེར་བཅག་གི་ཡོད། དེ་བེམ་པོ་དེ་རེད། དེ་ཚ་བའི་ལང་ཐབས་རིལ་བུ་དང་གྲང་བའི་ལང་ཐབས་རིལ་བུ། ཚ་བའི་ལང་ཚ་བ་རིལ་བུ་གྲང་བའི་ལང་ཐབས་ཁྲག་ཁྲག་ནི་ཨ་ནི་ན་ཡ་དེ་རེད། སྲིན་ཁ་ཤས་ཡ་སྐྱུག་ཡ་རེད་བ། སྲིན་ཁ་ཤས་ཁ་ལས་དུ་ཉ་ཡི་སྤུ། དེ་ནས་ཀ་སྣ་ཁུང་དེ་ཡང་ཡོད་རེད། དེ་ནས་ཀ་ཁ་ཤས་ཕྱི་ཉལ་བ་དང་། ད་སྲིན་ལང་ནང་དུས་ག་ལ། སྲིན་ལང་དང་ནང་དུས་ག་ལ། དེ་ཆུ་གྲང་མོ་སྟེ་ཆུ་གྲང་མོ་དུ་ཤི་གི་རེད། སྲིན་ལང་ན་ར་ཁ་སྐོམ་ཚད་ཟི་དྲག་རེད། བྱས་ཙང་ཆུ་གྲང་མོ་དེ་ནི་ནམ་ཚ་ཤི་གི་རེད། ཁྲག་དེ་གྲང་མོ་ཆགས་ནམ་ཚ་རེད་རེད། ཆུ་ཚ་པོ་དྲོད་འཇམ་སྟེར་བ་རེད་མ་གཏོགས་ཆུ་གྲང་རྐྱང་དེ་ནམ་ཚ་ཤི་གི་རེད་ད། འོ་དེ་ཁ་སྐོམ་ཚད་ཟི་དྲག་ཡོད་རེད་དེ་ན་དུས། ཚ་བའི་ལང་དེ་འོ་དེ་དུས་གཟབ་གཟབ་བྱེད་དགོས་རེད། ཆུ་གྲང་མོ་སྟེར་རྒྱུ་ཡོད་མ་རེད། ཁ་སྐོམ་ཆུ་པའི་ཁོལ་བ་ཚ་གྲང་སྙོམས་པོ་ཏག་ཏག་བསྟེན་ཏག་ཏག་འོ་ཆུ་ད་ན་ནི་དོན་ལྔ་ནི་ཁྲག་དེ་འཁྱག་ནམ་ཚ་འགྲོ་གི་རེད་ཤི་གི་རེད། འོ་ད་དེ་གཟབ་གཟབ་བྱེད་དགོས་རེད། ཟ་རྩི་ཚད་གཅོད་བྱས་རྒྱུ་སྐྱོན་ལ་ནི་སྨན་ལྟར་ཟ་རི་ཟི་བྱས་སྨན་ནས་རྒྱབ་ད། ཆོས་ཟེར་བའི་ཆོས་ལ་བརྒྱབ་ད་འཁྲུལ་སེམས་འཁྲུལ་འདི་སྨན་ཤུགས་ཆེན་པོ་ཡོད་རེད་བ། མ་རྩ་དོ་ད་ལུ་མ་རྩ་བ་དོ་ད་ལྡན་པ་རྩམ་དུག་རྩམ་དུག་ལ་མ་རྩ་བ་དེ་ད་མ་རྩ་བ་ཡང་ན་བ་མ་རྩ་བ་ཡང་ན་དྲི་མ་རྩ་བ་དེ་དོར་དེ་ཐུག་པ་ལ་བཏོན་ན་ནི་དེ་སྨན་སྣ་ཟིག་རེད། སྤྱིར་ཡིན་ན་སྨན་སྣ་ཟེར་བ་ལ་ ང་ཨ་རུ་འདུག་ཚུ་མོ་ནས་སྨན་ནས་ཟིག་རེད། ཡང་སྐད་ཆ་བྱམས་ཐུག་ཟ་རུ་ཚུར་བྱམས་ཐུག་བཏང་ནས་སྨན་ནས་ཟིག་རེད། གཉིས་ཉལ་ཏེ་ཟིག་རེད། ད་རེས་དེ་དུ་བ་གཏོང་། སྨན་ཤུགས་ཆེན་པོ་རོ། དེའི་ནང་ལ་དེ་ག་རེ་ཟ། དེ་ཞུ་བར་གླང་ཆེན་སྨྱོན་པ་ཟ། གླང་ཆེན་སྨྱོན་པ་ཡག་ཟེར་དེ་ལ་ག་ལ་ཟིག་རེད་ཟེར་ན། གླང་ཆེན་སྨྱོན་པ་ཟེར་ཡ་དེ་གླང་པོ་ཆེ་སྟོབས་ཆེན་པོ་རེད་བ། ཐང་ཕྲུག་དཀར་པོ་དེ་གླང་པོ་ཆེ་བསྟེན་ནས་གླང་པོ་ཆེ་སྨྱོ་གི་ཡོད་ཟེར། གླང་པོ་སྟོབས་ཆེན་པོ་རེད་བ། དངོས་གནས་བལྟས་ན་གླང་པོ་ཆེ་སྨྱོ་གི་དེ་གའི་ཤུགས་ཡོད་སྐད་ཆ་རེད། གླང་ཆེན་སྨྱོན་པ་ཡང་ཟེར་བ་རེད། གླང་ཆེན་སྨྱོན་པ་ཟེར་དེ་ཐང་ཕྲུག་དཀར་པོའི་མངོན་སྤྱོད་རེད། དེ་འདྲ། འོ་ད་དེ་བྱེད། ཅེས་པ་དེ་གླང་ཐབས་ཀུན་གྱི་སྤྱི་སྨན་ལྟོ་རུ་བྲོས་པ་ལྟར་ན་གཟུགས་ཆུ་ཅོ་ནི་ཟབ་ཆ་ཅན་ཡིན། ཁྱད་པར་སྲིན་གླང་དང་གཉན་གླང་ལ་ཆུ་དང་། སྲིན་མོ་ཕོ་བ་གླང་ཐབས་ན་སྲིན་བུ། བུ་དེ། བུ་དེ་དུག་ཤོས་དེ། ཉ་རི་ཚོ་ཆུང་ཆུང་ཡ་རེད། དེ་ག་སྣ་ཁུག་ད་དེ་གར་ད་དབུགས་གང་ཤི་ཉེ་བ་རེད། འོ་དེ་དུག་ཤོས་རེད་བུ། ད་བུ་ཡང་རྒྱ་དུག་སོགས་ཀྱི་བར་བ། དེ་མང་ཙ་གྲང་ལང་རེད། འཁྱག་བ་དང་འདྲ་བུ། བུ་ཕྲུ་གུ་ནང་བཞིན་བར་པ་ཡི་དེ་འདྲ་བར། ཚིག་བར་ཚིག་རྒྱ་དུག་ན་ཚིག་ཚིག་ཚིག་རེ་རེ་སེམས་རེ་རེ་ཡོད། དེ་ཅི་འདི་ནས་ཆེ་བར་བ་ད་ཤིག་མ་རེད། ཁོ་ཚིག་རྫོགས་རྫོགས་པ་འདུག་བུ་དེ་ཤི་ཡ་ཅི་ཡ་མ་མ་ད་དོན་གྱི་རི་ཀ་རྒྱ་དུག་སོགས་དེ་ཁོ་ཚིག་བར་རེད། ཚིག་རེ་རེ་སེམས་རེ་རེ་ཡོད་རེད་ཟེར་འདུག་བ། ཁོ་ཤི་ཡ་ཅི་ཡ་མ་ཁོ་ཕྲུ་གུ་རེད། ཕྲུ་གུ་དྲི་མ་ཚོ་པོ་རི་ཨ་ནི་དེའི་སྤྱན་མ་བཏང་རེད་མ། བུ་དེ་ཁ་ཆེ་མཐོང་པས་དེ་དེ་ཐུང་ད་ཤོ་ལོ། ཨོ་གྲང་ལང་རེད་དེ་སྲིན་བུ་དེ་བལྟས་དྲག་རེད། ད་དེ་ན་ཀ་བུ་ཉ་ཡི་ཚོ་རེད། འོ་ད་དུག་ཤོས་རེད། མི་ཤི་ཉེ་གཙོ་བོ་དེ་རེད། འོ་དེ་ལྟ་ཁོ་ར་ཚ་བའི་ལམ་དང་གྲང་བའི་ལམ་དང་སྨན་ཁ་ཁ་རེད། འོ་དུག་ཤོས་རེད་ད་དེ་མ། ད་དེ། ད་དེ་ནས་གྲང་བའི་ལམ་དང་རིལ་བུ་དེ་རེད། ད་ཕྱི་དུག་རིལ་བུ་དེ། ཕྱི་དུག་ཁྱུང་མཆུ་དར་མ་སེང་གེ་ཁྱད་ཆོས་ཡིན། ད་ཁྱུང་ལྔ། ཁྱུང་ལྔ་ཆ་ཚང་ཡོད་རེད། དེ་ཁྱུང་ལྔ། རྒྱ་མཚོའི་རྣམ་པ་ལྔ་དེ། ཁྱུང་ལྔ་ཤ་སྙིང་ཚང་གཞན་ཁོང་ཁྱུང་ལྔ་གཅིག་པ་ཡིན། དེ་ཚང་ཚ་ཀ་དུ་བ་དེའི་སྒང་ལ་རྒྱམ་ཚ་པི་པི་ལིང་སེར་སྨད་མ་རུ་ཙི་ཐང་གྲོང་དཀར་པོའི་དྲུག་དེ་དུ་བ་ག་ནག་ཕག་ཕྲུག་ཕག་ཕྲུག་རེད། བྱེ་ཐང་སྒང་། རྩ་སྨན་གཉིས་ཙམ་ད་དེ་ནས་དེ་རྒྱ་དེ་བྱས་པས་ཨ་ནི་དེ་བྱེད་ཀྱི་ཡོད། ཨ་རུ་ཅི་བལྟས་ཏེ་མང་དུ་གཏོང་། ལྕུམ་རྩ་ལྕུམ་རྩ་ཚ་གོ་དན་གོ་བ་ལ་གྲུལ་བུང་མཉམ་པའི་མན་ངག་ཞི་བྱེད་དྲུག་དང་སྦྱར་ན། ཞི་བྱེད་དྲུག་པ་དང་སྦྱར་བ་ཡིན་ན་ཞི་བྱེད་དྲུག་པའི་སྐབས་ནས་གླང་ཐབས་མ་ལུས་འཇོམས་པའི་དཔའ་བོ་ཡིན། གླང་ཐབས། བླ་ན་མེད་པ་ད་དེ་སྲིན་གླང་ནས་དལ་པོ་ཞུ་བ་རེད། ཁྱུང་མཆུ་དར་མ་སེང་གེ་ཁྱད་ཆོས་སོགས་ཞུ་བ་རེད། གླང་ཐབས་ནང་ལ་མཆོག་ཏུ་གྱུར་བའི་གྲང་ལང་ལ་གྲང་བའི་ལམ་དེ་ན་ཡ་དེ་རེད། འོ་ད་ཡ་མའི་དབང་པོ་སྣ་ཁུག་འཐེན་འཐེན་རེད། ཡ་མའི་རེད། རྒྱ་ཚའི། ཙན་དན་དཀར་པོ་བྱས་དམར་པོ་བྱས་ཨ་གར་ཇོ་ལི་ཞེས་བྱ་གུར་གུམ་བྱས་གི་ཝང་བྱས་ཀ་ཀོ་ལ་བོང་ཀ་རུ་ཏ་ཅི་ཚུགས་མེད་སྤང་སྤོས་བྱས་གླ་རྩི་བྱས་འུ་སུ་བྱས་འབྲས་བུ་གསུམ་བྱས་ཨ་འདྲ་ས་འདྲ་བྱ་འབྲས་གསུམ་བྱས་སྣ་ཐག་སི་ས་སྣ་ཐག་ས་རྡོབ་ཐག་རེད། རྡོབ་ཐག་རྡོབ་ཐག་ཡོང་ཨ། རྡོབ་ཐག་ཟེར་ཏེ། སྣ་ཐག་ཟེར་ཏེ་རྒྱ་གར་གྱི་ལོ་མ་ཆེན་པོ་བྱས་ཡོང་ཨ། ལོ་མ་དེ་ལྟག་ཏུ་ཕྱིན། འུ་དེ་སྣ་ཁུག་འཐེན་ཡོད། འུ་རྡོབ་ཐག་དེ། འོ་དེ་སྣ་ཐག་དེ་དེ་སྐོར། ཞེ་དྲག་ཚིག་འདུག་བ། ད་འོ་དེ་སང་ཐོ། འོ་དེ་རྡོབ་ཐག་དེ་རྒྱག་དགོས་བ་དེ་ལྟས་སྤྲེའུ་རེད། བྱ་བའི་དུས་ནས་ཟིན། དབང་པོ་ཀུན་གསལ་གང་དེ་དེ་སྣ་ཁུག་ལྟས་ཚིག་རེད་འདུག་དེ་ཡ་མ་ཕན་གི་ཡོད། ཡ་མ་དང་སྣ་ཁུག་འགག་པ་དང་དེ་ཚོ། མིག་ལ། མིག་ལ། ཡ་མའི་དབང་པོ་ཀུན་གསལ་དེ་འཐེན་པས། མིག་ལ་སོགས་པ་དབང་པོ་གསལ་བ། མིག་དང་མིག་ཆུ་ཐོན་ཨ་ནི་མིག་གསལ་འགྲོ་གི་ཡོད། ཡ་མའི་དབང་པོ་ཀུན་གསལ་དེ་འཐེན་པས། མིག་ལ་སོགས་པ་དབང་པོ་གསལ་བར་བཟུང་གསུང་བ་རེད། ཕན་ཡོན་ནང་ངོ་དེ་རེད། ད་དེའི་ཇོ་ད། ད་ཕོ་བྲང་ཉང་དྲིན་ཅན་ཉང་ ད་ཡིན་ཞུས་ཡིན་པ། བོང་སྟག་ཉལ་ཟེར་དྲིན་ཅན་ཉལ་རེད། སྐོར་དེ་ངས་ད་ཅི་ཞུས་ཚར་ཡིན་པ། ཙན་དན་དཀར་པོ་བསང་བྱ་དམར་པོ་ལྕགས་ཀྱི་དབང་བྱ་ཆུ་ཁ་བྱ་ཁ་བྱ་ལི་ཤི་ད་ཅི་སྲུང་མའི་བྱ་སྲུང་མའི་བཀའ་བསྒོ་ལ་སྤོས་ཁ་དེ་ཏུ་སོ་ར་སོ་མ་ར་ཟ་གེ་སར་གཉིས། གེ་སར་གཉིས་ཟེར་རེད། ག་ས་གཅིག་རང་རེད། ཕྱི་པད་མ་གེ་སར་ནང་སྤུ་སྤོབས་གོ་གསང་བ་མེ་ཏོག་གེ་སར་གསུམ་ཚིག་རེད། ནང་གེ་སར་གཅིག་རང་རེད། ཕྱི་པད་མ་གེ་སར་པགས་པ། ནང་སྤུ་པ་གེ་སར་གསང་བ་ཚུ་རྡོག་རྡོག་གསུམ་པགས་པ་ཞུ་ཡ་རང་། དེ་ལ་གེ་སར་ཁ་ཡོད་མ་དོན་དག་གཅིག་རེད། འོ་དེ། ང་དེ་ཕྱི་དེ་པད་མ་གེ་སར་བཏུམ་ཡོད། དེ་ནས་སྤུ་པ་གེ་སར་མེ་ཏོག་ཤ་ཚ། དེ་ནས་དེ་ཡོད་རེད། འབྲས་བུ་དེ་ཡོད་རེད། འོ་དེ་ཟིག་བ་རེད། གང་ཚ་གེ་སར་ནང་གེ་སར་གཅིག་པོ་འགྲིག་རེད། མཐུད་བསྡད་པ་རེད། འོ་ད་ཏིག་ཏག་བྱས་ལི་ཐེ་བྱས་ཅི་ཤུར་བྱས་ཅི་ཤུར་བྱས། ང་རུ་བྱས་བ་རུ་བྱས། སྐྱུ་རུ་བྱས་ལས་དེ་བྱས་སྤང་བྱ་བྱས་སྤང་རྩི་བྱས་བག་ཆགས་ཀྱི་བྱས་བོང་རྡོ་དྲངས། འོ་ད་བོང་རྡོ་ངས་ཞུ་བྱུང་ང་། བོང་གུ་དེ་འདོད་པ་མ་བྱས་པ་ལོ་ཆུང་ཆུང་རྩེ་ཁྲག་ཁྲག་ཙམ་ཁྲག་དེ་ཁྲག་དེ་སྨན་ལ་རྒྱག་རེད། འོ་དེ་རེད། དེ་སྲིད་རྩ་སྐམ། རློན་པ་ཡིན་རློན་པ་རང་བྱས་དེ་རིལ་བུ་དེ་ཁོ་ར་བྱས་དེ་མེད་ན་ཡང་རྗེས་མ་དགོས་ཡ་ཡིན་ན་ཁྲག་དེ་སྐམ་སྲིད་རྩ་དེ་དྲི་མ་བཅད་མ་བརྒྱབ་བྱས་སྐམ། ཨ་ནི་དེ་ཙ་ནི་ང་ནི་ཡང་འགྲིག་རེད། ཕོ་ཐུག་སུ་རེད། ཨ་ཙི་79་དེ་ད་ལི་18། ད་ལི་ད་རྩ་ཁ་མའི་གྲས་རེད། ད་ལི་ད་ལི་སྐྱེ་ཆེ་བྱས་སྐྱེ་ཆེ་དཀར་པོ་རེད་ད། ད་ལི་ད་ལི་མེ་ཏོག་བྱས། བ་ལུ་དཀར་པོའི་མེ་ཏོག་བྱས། སྐྱེ་ཆེ་དཀར་པོ་བྱས། ཤིང་མངར་བྱས། ཤིང་མངར་གད་ཁྲ་སྐོར་ཤིང་མངར་གད་ཁྲ་རྒྱབ་པ་རེད། དེ་ནས་བཟང་དྲུག་བྱས། བཟང་དྲུག་རེད་ཙམ་ཙམ། བཟང་དྲུག་གསང་མེད་ཞོ་མངར་ཙམ་ཆ་མཉམ་དུ་བཟང་པོ་དྲུག་བཟང་པོ་དྲུག་ཆ་ཚང་དགོས་རེད། གཙོ་རྐང་གུར་གུམ་ལི་ཤི་རྩ་དུ་སྲུང་མི་དེ་གསང་ཀ་ལྔ་ལྔ་ཆ་མཉམ་རེད། གཙོ་རྐང་གསང་ལྔ། ལི་ཤི་གསང་ལྔ། ཛ་ཏི་གསང་ལྔ། ཀ་ཀོ་ལ་གསང་ལྔ་ཆ་མཉམ་རེད། འོ་དེ་རྒྱབ། ཙན་དན་དཀར་པོ་སྐོར་ཙན་དན་དམར་པོ་སྐོར། ཨ་དཀར། ཨ་དཀར་ནག་ཨ་དཀར་ནག་པོ་རེད། ཨ་དཀར། འདི་ནས་འབྲས་བུ་གསུམ། ཨ་བ་13་བྱས་ཚོད་གསུམ། ཞུ་མཁན་ཚོད་ཚོད། ཞུ་མཁན་ཚོད་ཚོད་གསུམ་བྱས། འདི་ནས་རེ་རེ། འདི་ནས་འདི་དེ་སང་ཕྱིར་ཡིན་ས། ཀ་ར་ཛ་ཞེས་སོགས་སུ་ད་དེ། ད་ལུས་སུ་རྩ་ཁ། རྩ་ཁ་མའི་གྲས་རེད། ཚེ་ཐང་18་ད་འོ་བམ་གྱི་པ་བའི་དེར་ད། ཨ་བར་13། ཆ་མཉམ་དུ་ཡིན། ཡིན་ན་དེ་རུས་ཁོག་སྟོན་དགོས་ད། ཨ་བར་སྐྱུ་རུ་རུས་ཁོག་ཚུར་སྟོན་དགོས་རེད། རུས་གཅིག་ཟ་ལ་ཡིན་ན་ཁ་སང་ཨ་རུ་རྒྱབ་ན་འགྲིག་འདུག་ཨ། དེ་མིན་རུས་ཁོག་སྟོན་དགོས་རེད་གང་ག་རུས་པ་སྟོན་ན་མ་གཏོགས་ཡོང་མ་རེད་འོ། ཨ་རུའི་རུས་པ་སྟོན། བ་རུའི་རུས་པ་སྟོན། སྐྱུ་རུའི་རུས་པ་སྟོན། ཨ་ནི་དེ་གོ་བ་རེད། ལི་ཏྲེ་བྱས་དེ་ནས་ལི་ཏྲེ་བྱས་ལི་ཏྲེ། ལི་ཏྲེ་བྱས་དེ་ནས། དེ་རེད་པ། དེ་ནས་ལི་ཏྲེ་བྱས་ཉིད་ཅན། ཞོ་ད་ནི། ལ་དེ་ཚར་བཞག་ནི་ད་སྐྱོ་བྱེད་དོ། ད་དེ་ནས་དེ་སོང་ནས། དེ་ནས་77་དེ་རེད་ད། བདུན་ཅུ་དེ་ནས་དེ་ལབ་རྒྱུ་རེད་ཤག་དེ་བྱས་ན་ད་ལྟ་ལབ་རྒྱུ་རེད་ཤག་སེང་ལྡེང་ཡིན་གསུམ་རེད། སེང་ལྡེང་བྱས། བྱུང་ན་སེང་ལྡེང་ཁ་འདྲ་གོ་དེ་མེད་ན། སེང་ལྡེང་རང་དེ་བྱེད་རེད། ད་ཨ་རུ་བྱས་བ་རུ་བྱས་སྐྱུ་རུ་ར་བྱས་སྐྱེ་ཤུན་བྱས་གུ་གུལ། གུ་གུལ་གཉིས་འདུག་བ། སྤོས་དཀར་དང་གུལ་ནག་རེད། ད་གླ་རྩི་བྱས་ཧོང་ལེ་བྱས་སྐྱེ་ཤི་དཀར་པོ་གོ་བ་རེད། ཙན་དན་དཀར་པོ་བྱས་དམར་པོ་བྱས་བ་ལི་ཀ་བྱས་བ་ཚ་ཀ་བྱས། གུར་གུམ་བྱས་ཆུ་ཁང་བྱས་ཟི་ར་དཀར་པོ་བྱས་ཟི་ར་ནག་པོ་བྱས་སྤོས་དཀར་བྱས་དལ་དུ་སོ་མ་ར་ཙ་བྱས་དྲག་པོའི་རྣམས་སོ། འདི་བྱས། དྲེག་གྲུམ་ཆུ་སེར་ཀོ་ལེ་ཚ་རྒྱུག་ཆུ་དྲེག་གྲུམ་བུ་དེ་ཚོར་ཕན་པ་རེད། ད་བོང་སྟག་ཉལ་ད་ལྟ་ང་ཞུས་ཚར་སོང་མ། ད་དེ་ཆུམ་ཆ་ལི་འགྲོ་ཕྱིན་ད་ལྟ་ཞུས་ཚར་རེད། ལི་དེ་བྱ་ཕྱིན་ཅི། ད་ལི་18་ཞུས་ཚར་རེད། དེ་ལས་དུ་བ་ད་ཕྱིན་རྒྱབ་རྒྱབ་ཏུ་བླུགས་ཀྱི་བལྟས་ཤག་ད་དེ་ནས་འདི་རེད་ཤག་གསེར་ཐང་18། གསེར་ཐང་18་འདི་ད་བམ་མ་པ་བས་རེད་ད། ལམ་བབས་ཡས་བྱུང་སྟེ་གསེར་ཐང་ཆུ་བཅད། ད་རེད། སེང་ལྡེང་བྱས། སེང་ལྡེང་བྱས། ཀུ་ཅི་ལ་བྱས། ཨ་ན་བྱས། ཛ་ཏི་བྱས། ཙན་དན་དམར་པོ་བྱས། དེ་བཞིན་གསེར་དངུལ་བྱས། རུ་ཏ་བྱས། མཛོ་མོ་ཤིང་བྱས། མཛོ་མོ་ཤིང་བྱས་ཏེ་ཕྱེ་མ་བཟོ་ཡས་བྱས་པ་རེད། ཤིང་ཕྱེ་དེ་དམར་མོ་རེད། དྲག་པོ་ཞེ་པོ་བྱས་པ་རེད། དེ་དཀྱིལ་དེ་སྙིང་དེ་ཤིང་སྙིང་དེ་དམར།